བྱམས་པའི་སྦྱིན་པ་དགེ་དགའ་བ་དང་། ཀུན་ལ་དགོངས་པ་རྒྱ་ཆེར་བསྒྲགས་པ་སྦྱིན། བླུན་པོ་ཐར་པ་རྩ་བསྒྲགས་པ་དང་ནི། སེམས་ཅན་ཐམས་ཅད་ལམ་གང་བསྒྲགས་པས། ཡིད་ཚིམ་མཛད་པ་རྩ་བར་བསྒྲགས་པ་སྟེ། སེམས་ཙམ་ཐོས་པས་བཀྲ་ཤིས་པ་འཕེལ་བ། བདེ་བར་གཤེགས་པ་ཁྱེད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ལོ་བཞིན། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལྷ་རྣམས་བཀྲ་ཤིས་པར་བྱེད། བྱང་ཆུབ་སེམས་དཔའ་ཁྱེད་ལ་ཕྱག་འཚལ་ལོ། རིན་ཆེན་ཐོད་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་བུམ་བཟང་ཡིད་འོང་ཀ་མ་ལ། སྙན་གྲགས་དུང་དང་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་ཕྱུག་འཁོར་ལོ་འདི། རིན་ཆེན་རྟ་མཆོག་རྗེ། ཕྱོགས་དུས་རྒྱལ་བ་མཆོག་སྦྱིན་རྗེས་བྱེད་མ། བགེགས་སུ་བསྔོ་བ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་ཁྱེད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་ཟད་མེད། མིག་སྟོང་ལྡན་དང་རྒྱལ་པོ་ཡོངས་འཁོར་བཟང་། འཕགས་སྐྱེས་པོ་དང་ཀླུ་བ་མིག་སྨན་བཟང་། རྣམ་ཐོས་སྲས་ལྷ་རྫས་འཁོར་ལོ་དང་། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་གཅོད། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས། འཇིག་རྟེན་སྐྱོང་བ་ཁྱེད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་བརྩམས་པ་ལ། གེགས་དང་ཉེ་བར་འཚོ་བ་ཀུན་ཞི་ནས། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་བྱ་བ་བརྩམས་པ་ལ། གེགས་དང་ཉེ་བར་འཚོ་བ་ཀུན་ཞི། འདོད་དོན་དཔལ་འཕེལ་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།